དེ་རིང་ངས་མཉེན་ཆས་ཀྱི་ཅིག་ཨ་ནི་ཨེབ་ཊུ་ཊོ་རི་ཡལ་དེབ་གཞོང་ལབ་ར། བོད་སྐད་ཐོག་ནས་ཨ་ནི་ངས་དེ་རིང་དེབ་གཞོང་ཨ་ནི་བོད་ཡིག་གི་ཅིག་བེད་སྤྱོད་བྱས་སྟབས་བདེ་པོ། ཨ་ནི་འདི་ག་ལ་ཁོ་རང་གི་ཅིག་ད་མ་ལག་འདི་ནང་ལ་ཡ་ཝོཌ་པི་རི་ཌིག་ཤན་ལབ་ར། ཨ་ནི་འོ་དེ་འདྲའི་ཡག་པོ་ཡོད་མགྱོགས་ཀྱི་ཅིག་ཨ་ནི་མཉེན་ཆས་ཅིག་ཨ་ནི་ངོ་སྤྲོད་བྱས་ཡིན། ཨ་ནི་ང་ཚོ་འགོ་ཚུགས་བཞག་པ་མ་རེད། ད་མཉེན་ཆས་འདིའི་མིང་ལ་ག་རེ་ལབ་ན། SwiftKey Beta། SwiftKey Beta ལབ་ཡོད། འདི་ནང་ལ་ཨ་ནི་བོད་ཡིག་གི་ཅིག་དེ་ཌའུན་ལོཌ་བྱས་ཡིན། ཕབ་ལེན་དེ་བོད་ཡིག་ལ་བོད་སྐད་ལ་ཅིག་འདུག་ཊི་བེ་ཊན། འོ་འདི་ག་སླེབས། འདི་ནང་ནས་མར་འདུག་སེ་ཌའུན་ལོཌ་བྱེད་ར། འདི་ནང་ལ་སྟབས་བདེ་པོ་འདྲ་ཅིག་ག་རེ་ལབ་ན། དཔེར་ན་ཆ་བཞག་ན་ཁ་ཤས་ཅིག་ཁུག་འགྲོ་བྱས་ན་འདུག་སི་ཝའིབ་བྱས་ན་ཡ། ཁོ་ར་ཁ་ཤས་ཅིག་ཁུག་ཏག་ཏག་སླེབས་ཀྱི་འདུག་ཁ་ཤས་ཞིབ་འཇུག་ཅིག་རེ་སླེབས་མ་དགོས་བྱས། ཡ་ཁེ་གུ་ཡིན་ན་ཡིན་འགྲོ་ན་ཡ་ཁེ་གུ་ཡིན། ཨོ། ཡ་ཁེ་གུ་ཡིན་ན་ཡིན། དེ་ཏག་ཏག་སླེབས་སོང་། ཡ་བྱས་ཁེ་གུ་བྱས་ན་ལ་འདུག་བྱས་མར་ནི་ཁོ་ར་ཕར་ཚུར་འཐེན་པ་ནི་འདུག་སླེབས་ཀྱི་རེད། ནི་གོང་ས་མཆོག་འགྲོ་བྱས་ན་གོང་། ཏག་ཏག་སླེབས་སོང་། གོང་ས་བྲིས་ར། དེ་མཆོག་ལ་ཏག་ཏག་སླེབས་འདུག་དེ་ལ་དཀོན་མཆོག་འགྲོ་བྲིས་ན། ཨ་ནི་ད་བ་ཀ་ན་རོ་ཀོ་ན་དཀོན་ཞེས་ཕར་ཚུར་འགྲོ་ཕར་ཚུར་འགྲོ་ཡོད་དོ། ཨ་ནི་མ་འོ་ཆ་ན་རོ་ཆོ་ག་མཆོག་འདུག་སླེབས་སོང་། ད་དཀོན་མཆོག་སྒང་ལ་པི་རི་ཌིག་ཤན་སླེབས་ད་འོ་འདུག་སེ་སླེབས་ཡ་ཡོད་རེད། ཕབ་ལེན་ག་འདྲས་བྱེད་བྱེད་པ་ལ་ཨེན་ཌྲོ་ཡིཌ་འདི་ཚོ་ཡིན་ན་པི་ལེ་སི་ཊོར་ནང་སི་ཝིཕ་ཊི་ཀི་བི་ཊ་ལབ་བྲིས་ན་ཡོད་རེད། སི་ཝིཕ་ཊི་ཀི་དེ་དང་ད་སི་ཝིཕ་ཊི་ཀི་ལ་བི་ཊ་དང་ཁོ་རང་ཝར་ཤན་གཉིས་ཡོད་ར། ཨ་ནི་སི་ཝིཕ་ཊི་ཀི་ང་ཚོ་དགོས་ཡ་དེ་ག་རེ་ལབ་ན་བི་ཊ་ཝར་ཤན་དེ་རེད། ངས་དེ་ལས་མར་ཕབ་ལེན་བྱས་ཚར་རེད། ཁྱོད་ཚོས་དེ་ནང་ལ་ལེན་བཞག་གཅིག་པོ་རེད། ད་དེ་ཀུ་ཤུ་གི་ཅིག་ཨེབ་སི་ཊོར་ལབ་རེད། ནི་མཉེན་ཆས་ཀྱི་ཅིག་མཛོད་འགྲོ་ལབ་ར། མཉེན་མཛོད་ལབ་ན། མཉེན་ཆས་ཁང་ལབ་ཡིན་ན་ག་རེ་ལབ་ཡིན་ན། ཨ་ནི་སྨོན་ལམ་ཚིག་མཛོད་ནང་ག་ལབ་རོགས་ཅིག་ལྟ་བ་ར། ཨེབ་སི་ཊོར་ལབ་བྲིས་པ་ཡིན་ན། ད་འདི་ནང་ལ་གང་ཡང་མི་འདུག་ཨ། ད་ངས་མཉེན་མཛོད་འགྲོ་ལབ་པ་རེད། ཡང་མིན་ན་མཉེན་ཆས་ཁང་ཟེར། སི་ཊོར་ལབ་ན་ད་མཛོད་འགྲོ་ལབ་རེད། འདི་ནང་ལ་སོ་སོའི་ལེང་གུ་ཨེཇ་གི་ཅིག་པི་རི་ཕ་རེན་སི་འགྲོ་བཞག་ཡོད་རེད། ད་ད་ལྟ་འདི་ནང་ལ་ལེང་གུ་ཨེཇ་འདི་བཞག་ད། ཨ་ནི་ཨིན་ཇི་འདི་དགོས་ཀྱི་མེད་ན་ཨ་ནི་ཕར་འདུག་བྱས་ར། གཞན་པ་ཐིམ་འདི་འདྲས་སོ་སོ་དགོས་ཀྱི་ཡོད་ན་དེ། ངའི་ཐིམ་ཁ་ཤས་ད་ཐིམ་ད་ལྟ་ཡོད་བཞག་པ་དེ་འདི་རེད། ད་འདི་ནི་རྒྱབ་ལོགས་འདི་བེག་གྷ་རའུན་ཌི་འདི་ནག་པོ་འགྲོ་ཡོད་ན་འདི་མིག་ལྟ་བདེ་པོ་འགྲོ་འདུག་འདི་འདྲས་འགྲོ་འདུག་ཨ་ནི་ཝོ་ཡིསི་ཨིན་པུཊ་འདི་ནང་ལ་ནི་འདི་ག་ལབ་དགོས་རེད། ནི་བོད་ཡིག་འདི་མི་འདུག་ད་ངས་དེ་རིང་ངོ་སྤྲོད་བྱས་ད་ད་ག་རང་འགྲོ་རེད། ཡང་ཨ་ནི་ཞག་དང་ཞོག་ལ་ད་སྐད་ཆ་འགྲོ་ཡང་ངས་མཚམས་མཚམས་སྤྱི་ཚོགས་དང་འབྲེལ་བ་ཡོད་སྐད་ཆ་དེ་འདྲས་བཤད་ཀྱི་རེད། ད་ངས་འོ་འདུག་བྱས་སྐད་བླུག་དགོས་རྒྱུ་མཚན་དེ་ཡིན། ད་དེ་ཕྱི་མ་ཕན་ཡག་ག་ཐོགས་ཡང་མིན་ན་འགྲེལ་བཤད་དེ་ཡག་ག་འགྲོ་བྱུང་བ་ཡིན་ན་ཡག་པོ་འགྲོ་འདུག་འོ་དེ་འདྲས་འགྲོ་རེད། ལགས་སོ། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་ནི་མ་མཇལ་བར་དུ་ནི་ཚང་མ་ལོ་སོ་སོ་སོ་གཟུགས་པོ་ལ་བདག་གཅེས་བྱེད་རོགས་གྱིས། གཟའ་ཟླ་བ་ནས་བྱས་ནི་རྒྱ་གར་རྒྱལ་ཡོངས་ལ་ད་ནི་མོལ་དང་ནི་ཟ་ཁང་ཆོས་བྱེད་ས་དང་དེ་ཚོ་ད་སྒོ་རོགས་བྱས་རེད་དོ། ནི་ཚང་མ་ཕར་ཚུར་ཕེབས་དུས་ཙམ་པ་ཡིན་གཅིག་གཟབ་གཟབ་བྱེད་རོགས་གྱིས། ཁ་ལ་ཁ་རས་གྱོན། ནི་ལག་པར་ཧེན་ཌི་སེ་ནི་ཊའི་ཛར་ནི་བསྣམས་རོགས་གནང་། ནི་སོ་སོའི་བདེ་འཇགས་ཙམ་མ་ཡིན་པར་མི་གཞན་མི་ད་གཞན་པ་སོ་སོ་དང་འབྲེལ་བ་ཡོད་རྒྱུ་ཚང་མའི་ཆེད་དུ་ནི་གང་གཟབ་གཟབ་གནང་རོགས་གནང་། གལ་སྲིད་ཁྱོད་ཚོས་ངའི་ཆེ་ནལ་འདི་ནི་ཕན་ཐོགས་པོ་འགྲོ་མཐོང་བ་ན་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་། ཐུགས་རྗེ་གནང་། ད་ག་རང་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།